མུ་མཐུད་བྱས་གནས་པ་མ་ཚད་ཨ་ནི་ཡར་ཐོན་གྱི་རྣམ་པ་དེ་འདྲའི་ཅིག་མཐོང་སོང་། བྱས་ཙང་འདིའི་ཐོག་ནས་ད་ཁུངས་ག་རེ་ཡོང་གི་འདུག་ཟེར་ན། ལོ་55་འགྲོ་གི་ཡོད་ནས་ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ། སྒྲིག་འཛུགས། སྒྲིག་གཞི་གང་ཅིའི་ཐོག་ནས་བརྟན་པོ་གཅིག་དང་། ཨ་ནི་མ་འོངས་མདུན་སྐྱོད་བྱེད་ཐུབ་ཡས་ཀྱི་གདེང་ཚོད་ཡོད་པ་ཅིག་ང་ད་འདྲའི་དེ་འདྲའི་མཐོང་གི་འདུག་དེ་ནས་ད་ལྟ་ང་ཚོ་ས་གནས་ཀྱི་ཚོགས་བཅར་བ་ཁ་ཤས་ལ་བཅར་འདྲི་བྱེད་དུས་ཙམ་པ་ཨ་ནི་ས་གནས་ལས་འགུལ་སྤེལ་སྐབས་སུ་ད་ལྟ་མཉམ་ཞུགས་བྱེད་མཁན་མི་མང་ཆེ་ར་དེ་ཉུང་འགྲོ་འདུག་དེ་ལ་དཀའ་ངལ་འདུག་དེ་འདྲའི་གསུང་གི་འདུག་དེ་ནས་མ་སོང་རྒན་ལགས་ད་ལོ་མང་པོ་འཐབ་རྩོད་བྱས་ར་བྱེད་འདྲའི་མ་སོང་ཙང་དེ་འདྲའི་དཀའ་ངལ་ཅིག་འཕྲད་དགོས་ཡ་རྒྱུ་མཚན་འདྲ་བོ་དེ་གཙོ་བོ་ག་རེ་ཐུག་འདུག་ན་དགོངས་པ། རེད། ད་ང་ད་འདྲ་འདི་སྔོན་ནས་ཞུས་པ་ནང་བཞིན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་ཅིག་གིས་སོ་སོའི་སྒེར་གྱི་ཁེ་ཕན་དང་སོ་སོའི་གོ་གནས་ཡོང་ཡའི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དད་གུས་ཡིན་པའི་གི་རྣམ་པ་སྟོན་ཡའི་ཆེད་དུ་ཨ་ནི་རང་བཙན་རྩོད་མཁན་འདི་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད་ལབ་པའི་གི་འདི་འདྲའི་གི་འགྲེལ་བརྗོད་ལོག་པ་ཅིག་བཟོས། འདིའི་འགྲེལ་བརྗོད་ལོག་པ་འདི་རྒྱུག་པ་ནང་བཞིན་བེད་སྤྱོད་བཏང་བྱས་མི་མང་ལ་ཞེད་སྣང་སྐུལ་གྱི་འདུག་བ། ཁོ་རང་ཚོ་ནང་བཞིན་ཨ་ནི་དབུ་མའི་ལམ་གྱི་གཞོན་ནུ་ཡིན་པས། ཡང་ན་རྒྱལ་བ་རིན་པོ་ཆེ་བཀའ་འགལ་མཁན་ཨ་ནི་བོད་གཞོན་ནུ་ལྷན་ཚོགས་མཉམ་དུ་ཕར་འགྲོ་གི་ཡིན་པས་ཟེར་ནས་འདི་འདྲས་ཀྱི་འཇིགས་སྣང་བསྐུལ་ནས་མི་མང་ཆེ་འདི་གི་མི་སུ་ཡིན་པ་ཡིན་ནའི་འདི་འདྲས་ཀྱི་ཅིག་གི་རྒྱུག་པ་ཅིག་ཟེར་འདོད་ཡོད་མ་རེད། དེ་ཡིན་སོང་ཙང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་དཀའ་ངལ་ཡོད། དཔེར་ན་བོད་གཞོན་ནུ་ལྷན་ཚོགས་ཡིན་ན་ད་ལྟ་ལྷོ་ཕྱོགས་གཞིས་ཆགས་བཞིའི་ནང་ལ་ལས་ཀ་བྱེད་དཔེ་ཁག་པོ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན་མི་འགའ་ཤས་ཅིག་གིས་ཆབ་སྲིད་བརྩད་ནས་ཨ་ནི་སྤྱི་ཚོགས་ཁོ་རང་དུམ་བུ་བཏང་བཞག་འདུག་བ། དཔེ་ཚབས་ཆེན་པོའི་བྱ་སྤྱོད་རེད་བསམ་གྱི་ཡོད། འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཡ། ག་ན་རང་བཙན་ལངས་ཕྱོགས་བྱེད་ཀྱི་ཡོད་ནའི་དབུ་མའི་ལམ་བྱེད་ཀྱི་ཡོད་ནའི་རེད། བོད་རྒྱལ་ཁབ་མི་རིགས་དོན་དག་རེད། རེད་བ། གནད་དོན་གཅིག་གི་ཆེད་དུ་ཨ་ནི་རྒྱ་མི་མཉམ་དུ་ཞི་འགྲིག་བྱེད་ཡ་དང་ཨ་ནི་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་ཁོ་གནད་དོན་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་རེད། རང་བཙན་རྩོད་ཡ་འདི་སྔོན་མ་ནས་རེད་བ། རྒྱ་མིས་བོད་བཙན་གནོན་བྱེད་དུས་ནས་བྱས་ནས་ང་ཚོ་རང་བཙན་ཡིན། རྒྱ་མིའི་འོག་ལ་བསྡད་ཀྱི་མེད་ཟེར་བྱས་ལབ་ཀྱི་ཡོད་རེད། འདིའི་དམིགས་ཡུལ་འདི་བོད་གཞོན་ལྷན་ཚོགས་ཡིན་ན་མུ་མཐུད་བྱས་དམིགས་ཡུལ་ད་ག་རང་ཟིན་ནས་རང་བཙན་བསྐྱར་ལེན་གྱི་དམིགས་ཡུལ་ཟིན་བྱས་བསྡད་ཡོད་རེད། འདི་ཡང་བོད་རྒྱལ་ཁབ་དང་མི་རིགས་རང་དོན་དག་རེད། རེད་བ། དེ་འདྲ་སོང་ཙང་བོད་གཞོན་ལྷན་ཚོགས་ཡིན་པ་ཡིན་ན་ང་ཚོའི་སྒྲིག་གཞི། ང་ཚོའི་སྒྲིག་གཞི་དེབ་འདིའི་ནང་ལ་དམིགས་ཡུལ་བཞིའི་ནང་ལོགས་ནས་དམིགས་ཡུལ་དང་པོ་ཁོ་རང་རྒྱལ་བ་རིན་པོ་ཆེའི་ཅི་གསུང་བཀའ་སྒྲུབ་སྒྲུབ་ཀྱི་ཡིན་ཟེར་བྱས་དམིགས་ཡུལ་དང་པོ་ཁོ་རང་ད་ག་རེ་ཡོད་རེད། དམིགས་ཡུལ་གཉིས་པའི་ནང་ལོགས་ལ་ཡ། སྤྱི་ཚོགས་ནང་ལོགས་བོད་པའི་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཉར་ཚགས་བྱེད་ཀྱི་ཡིན། དམིགས་ཡུལ་གསུམ་པ་དེ་ལ་ཨ་ནི་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ཨ་ནི་བོད་རང་བཙན་སླར་གསོ་བྱེད་ཡག་གི་དམིགས་ཡུལ་བྱས་བྱས་འདི་འདྲས་ཀྱི་དམིགས་ཡུལ་ཟིན་བསྡད་མཁན་འདི་འདྲས་རེད། འདི་ཡིན་སོང་ཙང་ང་ཚོ་གང་ཅིའི་ཐོག་ནས་ད་བོད་གཞོན་ལྷན་ཚོགས་འདི་འདྲའི་ལས་ཀ་བྱེད་ཡ་འདི་ཨ་ནི་བོད་གཞོན་ལྷན་ཚོགས་རང་ལ་ནི་དམིགས་བསལ་གྱི་སྒེར་གྱི་ཁེ་ཕན་ད་འདི་གས་ཡོད་མ་རེད། ལྷག་པར་དུ་ད་ལྟ་ང་ཚོ་ཚོགས་འདུའི་ནང་ལ་ཡ་མི་150 60་འདི་འདྲས་ཤིག་སླེབས་ཤག་ཚང་མ་དང་བླངས་ཀྱི་ལས་ཀ་བྱེད་མཁན་རེད། ཁོང་ཚོ་སུ་གང་ལ་ཡ་ཅིག་གོ་གནས་ཅིག་དང་དབང་ཆ་འདྲ་ཅིག་དང་ཅིག་ཁེ་བཟང་འདྲ་ཅིག་དང་གླ་ཆ་གས་ཡོད་མ་རེད། ཡར་མར་འགྲོ་ཡོང་དུས་འགྲོ་སོང་དཔེ་ཉུང་པོ། འགྲོ་སོང་ཚང་མ་སོ་སོ་དང་དུ་བླངས་ནས་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་འདིའི་གཞོན་སྐྱེས་ཁག་འདི་ལ་ཁོ་རང་ཚོའི་ལས་ཀ་ལ་ཡ་ནུས་པ་ཐོན་ཡ་དང་། ལོ་གཞོན་པ་ཚོ་ལས་ཀ་བྱེད་པའི་སྐོར་ལ་སེམས་ཤུགས་འཕར་ཡ་ལ་མི་མང་གིས་འདི་ལ་རྒྱབ་སྐྱོར་བྱེད། བོད་གཞོན་ལྷན་ཚོགས་ཀྱི་ལས་ཀ་ལ་རྒྱབ་སྐྱོར་བྱུང་བ་འདི་བོད་རྒྱལ་ཁབ་དང་མི་རིགས་རང་ཆེད་དུ་རེད་བསམ་གྱི་ཡོད། འདི་ཡིན་སོང་ཙང་ཚང་མས་ཀྱི་ཅིག་སོ་སོའི་དམིགས་ཡུལ་ག་རེ་ཡིན་ན་མ་ལྟོས་པའི་འཐབ་རྩོད་ནང་ལས་ཀ་བྱེད་དེ་དཔེ་གལ་ཆེན་པོ་འདུག་ད་ལྟ་ན་ཉེན་ཁ་ཆེ་ཆེ་ག་རེ་ཡོང་ཟེར་ན། ད་དེང་སང་གཞིས་ཆགས་ནང་ལྟ་ད་མི་སྒེར་གྱི་སོ་སོའི་ཁང་པ་ག་འདྲས་འདུག་སྒོར་མོ་འབུམ་ཕྲག་མང་པོ་འགྲོ་སོང་བཏང་ནས་ཁང་པ་རྫིག་པོ་ཞེ་པོ་བཟོས་བཞག་རེད། འཐབ་རྩོད་ཀྱི་གནས་བབ་དེ་ད་དུང་ད་རང་འཇགས་རེད། ང་ཚོ་ད་དུང་སྐྱབས་བཅོལ་རེད། རེད་བ། སྒེར་གྱི་ཁེ་ཕན་ལ་ཡ་དོན་དག་ཤུགས་ཆེན་པོ་བྱས། སྤྱི་པའི་དོན་དག་ལས་ཀ་བྱེད་མཁན་དཔེ་ཉུང་ཉུང་རེད་ཤག་ང་སྐད་ཤུགས་རྒྱབ་བྱས་ལབ་དགོས་འདི་འདྲ་ཡོང་གི་འདུག་ན་སོ་སོ་ཡིན་པ་ཡིན་ན་ད་མི་ཚེ་ཧྲིལ་པོ་ཅིག་བྱས་ཡིན། ཡིན་ནའི་མི་གཅིག་གཉིས་གཅིག་གི་དོན་དག་འགྲུབ་ཡ་ཡོད་མ་རེད་བ། འདི་ལ་ཡ་ང་ཚོ་ཚང་མས་མཉམ་ཞུགས་བྱེད་དགོས་ཡ་རེད་བ། 2008་ལ་ཡ་བོད་ལ་ཨ་ནི་ཅིག་ཞི་བའི་སྐད་འབོད་དང་རྒྱ་མིས་མེ་མདའ་བརྒྱབ་བྱས་བོད་པ་བསད་པའི་སྐབས་ལ་མི་ག་ཚོད་ལངས་སོང་། དེ་ཚོར་སྣང་འདི་གནས་སྐབས་ཀྱི་གནས་གཅིག་གཉིས་མ་རེད་བ། དཔེར་ན་རང་ལུས་མེར་སྲེག་བྱེད་པའི་སྐབས་ལ་མི་ག་ཚོད་ལངས་སོང་། དེ་ཚོར་སྣང་གཅིག་པོ་མ་རེད་བ། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་རང་བཙན་རྩོད་ཡ། རང་བཙན་བསྐྱར་གསོ་བྱེད་ཡ། སོ་སོ་ཨ་ནི་རྗེས་མ་ བོད་ལ་ཕར་ལོག་བྱས་ཞི་འགྲིག་མཉམ་རུབ་ཡོང་ཡ་འདི་ང་ཚོ་ཚང་མའི་གི་ཁེ་ཕན་ཆེད་དུ་རེད་མ་གཏོགས། ཨ་ནི་སོ་སོའི་གནས་སྐབས་ལ་ཡ་སྐྱིད་པོ་རྒྱག་པོ་ཞིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་སུ་བྱས། རྒྱལ་བ་རིན་པོ་ཆེ་གི་ཅིག་དོན་དག་ཅིག་སྒྲུབ་ཀྱི་ཡོད་པ་འདྲ་ཅིག་མ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གནང་གི་རེད་ནི་དངོས་སུ་བྱས་ཏེ་ང་ཚོ་ཚང་མས་ཀྱི་ཧ་རུ་བུ་རུ་བྱེད་དགོས་ཡ་འདི་གི་ཨ་ནི་རྡོག་རྩ་གཅིག་སྒྲིལ་རེད་བ་བསམ་གྱི་ཡོད། ད་ནི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་ན་ད་བཙན་བྱོལ་ནང་ལོགས་ལ་རང་བཙན་རྩོད་མཁན་གྱི་ཚོགས་པ་ཆེ་ཤོས་འདྲ་བོ་ཆགས་དགོས་ར། ཡིན་ན་ཡང་ད་ལྟ་དཀའ་ངལ་གཅིག་ག་ལྷག་འདུག་ལབ་ན་རང་བཙན་ཚོགས་ཆེན་ལ་མཉམ་ཞུགས་མ་གནང་ཡ་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ད་རིང་ཕལ་ཆེར་གྲོས་ཆོད་ནང་ལ་མར་ཟ་རྒྱུ་འདྲ་བོ་དེ་འདྲ་བྱུང་འདུག་དེའི་སྐོར་ལ་རྒན་ལགས་ཡང་ལྟ་སྟངས་དང་དགོངས་ཚུལ་ག་འདྲ་འདུག་ཞུ། ཨ་ལེ་ད་དེ་ད་དེ་ག་ལབ་དགོས་རེད། གནས་སྐབས་གནས་སྐབས་ཀྱི་དབུས་རྒྱུན་ལས་ཀྱི་ཕྱག་ལས་གནང་སྟངས་དང་ཨ་ནི་རང་བཙན་ཚོགས་ཆེན་ནང་ལ་གཅིག་ནས་ཕ་གིའི་གོ་སྒྲིག་བྱེད་མཁན་རེད། གཉིས་ནས་འདིའི་གི་རྣམ་པ་ག་རེ་ཐོན་གྱི་འདུག་འདི་དང་བཏང་སྙོམས་ཀྱི་འབྲེལ་བ་བྱེད་སྟངས་ཅིག་རེད་བསམ་གྱི་ཡོད། སོ་སོ་རང་ངོས་ནས་རང་བཙན་ཚོགས་ཆེན་གོ་སྒྲིག་ཞུས་མྱོང་། ཡང་ཚོགས་འདུ་འགའ་ཤས་ལ་འགྲོ་མ་ཐུབ་པ་དེ་འདྲའི་བྱུང་མྱོང་། ད་ཡིན་ནའི་ད་ད་ལྟའི་དེ་ནང་ལ་ཡ་ང་ཚོའི་གྲོས་ཆོད་གལ་ཆེ་གཅིག་ལ་བོད་གཞོན་ལྷན་ཚོགས་རང་གི་འགོ་ཁྲིད་ནས་རང་བཙན་ཚོགས་ཆེན་རྒྱས་པ་ཅིག་ཚོགས་ཡ་ང་ཚོ་ད་ལྟ་གྲོས་ཆོད་བཞག་བསྡད་ཡོད་རེད། བྱས་ཙང་མ་འོངས་པ་ལོ་གསུམ་ནང་ལ་རང་བཙན་ཚོགས་ཆེན་རྒྱས་པ་ཅིག་གཞོན་ལྷན་ཚོགས་རང་གིས་གོ་སྒྲིག་བྱེད་ཀྱི་རེད། དེ་དུས་རང་བཙན་རྩོད་མཁན་སུ་འདྲ་ཡིན་པའི་ནས་འདི་ནང་མཉམ་ཞུགས་བྱེད་ཐུབ་པའི་ནུས་པ་ཅིག་ཁོ་རང་བཞིན་གྱི་གོ་སྐབས་ཅིག་ཡོང་བསྡད་ཀྱི་རེད་བསམ་གྱི་ཡོད། འདི་གིས་ཡང་འདུམ་འགྲིག་བྱེད་ཐུབ་པའི་ནུས་པ་ཅིག་ཡོང་གི་རེད་བསམ་གྱི་ཡོད། འོ་ན་ད་རིང་རྒན་ལགས་བརྒྱུད་ལམ་དེའི་ཐོག་ལ་དམིགས་བསལ་གསུང་ཡ་འདྲ་ཡོད། དཔེར་ན་ལས་འགུལ་སྤེལ་ཕྱོགས་ནང་འདྲ་རེད། སོ་སོ་གི་ཉམས་མྱོང་དང་འདྲ་ཡིན་ན་ཚོགས་ཆེན་དང་འདྲ་ཡིན་ན་གསུང་ཡ་འདྲ་ཡོད། ད་ང་རང་བསམ་གྱི་ཡོད། ད་ད་ལྟ་བོད་པའི་འཐབ་རྩོད་འདིའི་ལས་འགུལ་འདི་སྔོན་མ་ཡིན་པ་ཡིན་ན་ད་ཁྲོམ་གཞུང་རང་ལ་ཐོན་བྱས་གོམ་བགྲོད་བྱས་རེད། ཟས་བཅད་ངོ་རྒོལ་བྱས་རེད། ཁྲོམ་གཞུང་གི་ལ་སྐད་འབོད་བརྒྱབ་རེད། ད་དེང་སང་ལས་འགུལ་འདི་མང་པོ་ཅིག་ཁྲོམ་གཞུང་གི་ལ་ཐོན་པ་ལས་དྲ་རྒྱ་དང་རྩོམ་རིག་དང་ལྷག་པར་དུ་གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཀྱི་ཨ་ནི་བཟོ་དབྱིབས་གསར་པ་བཟོ་དགོས་པ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། འཛམ་གླིང་ཁྱོན་ཡོངས་ལ་ད་དེང་སང་ཆབ་སྲིད་ཀྱི་འགྱུར་ལྡོག་དཔེ་དེ་ཆུ་ཚོད་ཆུ་ཚོད་ནས་འགྱུར་བ་ཐེབས་འགྲོ་གི་འདུག་ལྷག་པར་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་སྲིད་བྱུས་མང་པོ་ཞེ་ཅིག་ཐོལ་རྒྱག་འགྱུར་བ་བཏང་ཡོང་དུས་ཡོ་རོབ་དང་རྒྱ་ནག་བར་གྱི་འབྲེལ་བ། རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ། ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་བར་དུ་ཆུ་ཚོད་ཆུ་ཚོད་ལ་འགྱུར་བ་ཐེབས་འགྲོ་ཡ་གི་འདི་འདྲས་སོ། དེ་ཡིན་སོང་ཙང་ཚང་མས་ཀྱི་གསར་འགྱུར་བརྒྱུད་ལམ་དོ་སྣང་བྱས། འདི་བར་ལ་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་བོད་པའི་འཐབ་རྩོད་དང་བོད་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཁོར་ཡུག་གི་གནས་སྟངས་ཡིན་ནའི་རེད། གཞོན་སྐྱེས་ཀྱི་སློབ་གསོ་ཡིན་པ་ནའི་རེད། དེ་ཚོའི་སྟེང་ཨ་ནི་དུས་ཚོད་འགྱུར་ལྡོག་ཕྱིན་པའི་བར་ལ་ཨ་ནི་བརྙན་ཐུང་པར་སྒྲིག་སྦྱོར་དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟ་ད་narrative building ལབ་ཀྱི་རེད། གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཁོ་རང་མགྱོགས་པོ་མགྱོགས་པོ་ང་ཚོ་གོ་སྒྲིག་བྱེད་ཐུབ་ཡ། ད་དེ་ཚོ་དེ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་གིས་བྱེད་ཐུབ་ཀྱི་རེད་བསམ། བྱེད་དགོས་ཡ་ཅིག་རེད། ཡང་ཚོགས་པ་ཁག་མང་པོ་ཅིག་གིས་དུས་རྒྱུན་གྱི་ཁྲོམ་གཞུང་གི་ལ་ཡ་ངོ་རྒོལ་སྐད་འབོད་ཙམ་མ་ཡིན་པ། ད་ད་ལྟ་འཕྲུལ་ཆས་ཀྱི་ལམ་ནས་ཨ་ནི་དུས་ཚོད་གོ་སྐབས་དམ་འཛིན་བྱས་ནས་ཨ་ནི་མགྱོགས་པོ་མགྱོགས་པོ་དུས་ཚོད་ག་དུས་སྒུག་ཡོད་འདི་ལ་དཔག་པའི་གནས་ཚུལ་འགྲེལ་བརྗོད་བྱེད་སྟངས། ལྷག་པར་དུ་བརྙན་ཐུང་ཐུང་ཐུང་འདི་འདྲའི་གི་ཐོག་ནས་གནས་ཚུལ་འགྲེལ་བརྗོད་བྱེད་སྟངས་འདི་ཚོ་ཕྲན་མཚམས་རེ་སྐར་མ་འགའ་ཤས་ཅིག་ནང་ལ་ཨ་ནི་མི་ས་ཡ་འགའ་ཤས་ཀྱིས་ལྟ་ཐུབ་པའི་གི་ནུས་པ་འདི་འདྲའི་བཟོ་ཐུབ་པའི་གོ་སྐབས་དེ་ཚང་མ་གཅིག་པ་ཡོད་རེད་ད། སྔོན་མ་ཡིན་ན་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་སྒུག་བསྡད་དགོས་ར། ང་ཚོས་གནས་ཚུལ་ལས་འགུལ་ཅིག་བྱས་ཡིན། ད་སང་ཉིན་ང་ཚོ་གསར་འགྱུར་སྟོན་གི་རེད་བསམ་ཡ་ཅིག་ད་འདི་རེད་མི་འདུག་དེང་སང་སོ་སོའི་ལས་འགུལ་སྤེལ། སོ་སོའི་རང་གི་གསར་འགྱུར་བསྐྱོན་བྱས་སྤྱི་ཚོགས་དྲ་ལམ་ཅིག་བཀྲམ་པ་ཡིན་ན་འགའ་ཤས་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་རྦད་དེ་འཛམ་གླིང་ཁྱོན་ཡོངས་ལ་ཡ་ཁྱབ་རྒྱུ་མི་ས་ཡ་མང་པོ་ལྟ་ཐུབ་པའི་ནུས་པ་འདི་གོ་སྐབས་འདི་འཕྲུལ་ཆས་འདི་ང་ཚང་མར་འདུག་བ། ད་འདི་ང་ཚོ་གོ་སྐབས་དམ་འཛིན་རེད་ཤག་འདི་ལ་དཔག་པའི་ང་ཚང་མས་ཀྱི་ཤུགས་རྒྱབ་དགོས་རེད་བསམ་གྱི་ཡོད། འདི་བོད་གཞོན་ལྷན་ཚོགས་ངོས་ནས་དམིགས་བསལ་གྱི་ཤུགས་རྒྱབ་དགོས་ཡ་ཅིག་ང་ཚོ་ད་ལྟ་གྲོས་ཆོད་ག་ལབ་དགོས་རེད། ང་ཚོ་ཚོགས་འདུ་གི་འདི་ནང་ལ་བསམ་ཚུལ་ཤུགས་ཆེན་པོ་བྱུང་སོང་། བྱས་ཙང་ང་ཚོ་ད་ལྟ་ཡ་རེད། མ་འོངས་པ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད། ཐུགས་རྗེ་གནང་།